དེ་ནས་དེ་གང་སང་། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ཞུ་རྒྱུ་བྱུང་། དེ་ནས་ད་སྤྱིར་བཏང་སྤྱོད་འཇུག་གི་ཚིག་ལ། སྤྱོད་འཇུག་གི་ཚིག་ད་ལྟ་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་ཡ་དེ། ཡན་ལག་འདི་དག་ཟེར་གསུང་ཡ་དེ་ད་ལེའུ་དགུ་པ་གི་གོང་དུ་ཡོད་པ་གི། དེ་ནས་ད་ཕལ་ཆེར་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ན་མི་འདུག་ད་དེ་གང་ག་ཡོད་རེད་ད། ད་དེ་ཙམ་གྱིས་མ་རེད། ལེའུ་ད་ལྟ་10པ་བསྔོ་བའི་གི་ལེའུ་ཡིན་ནའི་འགྲིག་གི་འདུག་དེ་ཚོ་ཐམས་ཅད་དེ་ནས་ཐུབ་པ་གིས་མར་གསུངས། ཐུབ་པ་གིས་འདི་བྱེད། ཐུབ་པ་ཟེར་དུས་ད་སྟོན་པ་ཟེར་བ་རེད། སྟོན་པ་གིས་འདི་བྱེད། འདི་མ་བྱེད། འདི་བསམ། འདི་མ་བསམ་ཟེར་གསུང་དགོས་ཡ་གི་རྒྱུ་མཚན་དེ་གང་ཟེར་གསུང་ཡ་དེ་ཤེས་རབ་ཀྱི་དོན་དུ་གསུངས། དེ་གལ་ཆེན་པོ་རེད། ཁ་སང་ངས་ཞུ་རྒྱུ་བྱུང་། ད་དེའི་སྐོར་དེར་ང་ཚོས་དེ་རིང་ཡང་ཕལ་སྐད་སྟེང་ཟེར་དགོས་རེད། དེ་ནི་སྐད་ཆ་ཆ་བེ་ཆོ་བེ་ཟེར་དགོས་རེད་བ། ད་དེ་འདྲའི་ཏོག་ཙམ་ཅིག་ཞུ་གི་ཡིན། ད་དེ་དཔེ་འདྲ་ཅིག་བྱས་པ་ཡིན་ན། ད་བདེན་པ་མ་མཐོང་ན། དངོས་པོ་གི་གནས་ཚུལ་ཧ་མ་གོ་ན། དེ་ནས་འཁྲུལ་ནོར། དེ་ནས་རྨོངས། མ་རིག་པའི་རྨོངས་ཟེར་ན་ད་དེ་འདྲ་ཅིག་ལ། ད་བདེན་པ་མ་མཐོང་བ་ཅིག་ལ་ཟེར་གྱི་ཡོད་རེད་བ། ད་འཁྲུལ་ཟེར་ན་རེད། མ་རིག་པའི་རྨོངས་ཟེར་ན་རེད། ད་དཔེ་འདྲ་ཅིག་ཆ་བཞག་པ་ཡིན་ན། དཔེར་ན་ད་རྨི་ལམ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། རྨི་ལམ་འདྲ་པོ་ཅིག་ལ། དཔེར་ན་རྨི་ལམ་ནང་ལྟར་རྨི་ལམ་སྡུག་ཅག་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རྨིས་ཡོང་དུས། དེ་ནས་ད་དེ་རྨི་ལམ་ལ་རྨི་ལམ་ཡིན་པ་ཧ་མ་གོ་ན། ད་བདེན་པ་མ་མཐོང་འགྲོ་བ། དེ་ཡིན་དུས་དེ་ནས་རྨི་ལམ་ནང་དུ་ལ་སྟག་གིས་ཟ་ཡ་འདྲ་དང་། དེ་ནས་སྦྲུལ་གྱིས་དེ་ནས་སོ་རྒྱབ་འདྲ་བྱས་པ་འདྲ་པོ་དེ་འདྲ་ཅིག་མཐོང་ཡོང་ན། དེ་ནས་ཕར་འཇིགས་སྐྲག་དེ་ནས་དེ་དང་བསྟུན་པའི་གི་དེ་ནས་ད་སྦྲུལ་དེ་ཚོ་ཕར་བསད་ཡ་ཟེར་དགོས་རེད། མར་བསྐྲད་ཡ་ཟེར་དགོས་རེད། ད་དེ་ཚོ་ག་རེ་བྱེད་རྒྱུ་ཡོད་ཚད་ཐམས་ཅད་དེ་བྱས་ནས། དེ་ནས་དེ་འདྲ་རེད་ཡོད་རེད་བ། འོ་དེ་ནང་བཞིན། དེ་ནས་རྨི་ལམ་གྱི་སྐབས་སུ་ཁོ་ད་རྨི་ལམ་རེད་འདུག་བསམ་ནས་བདེན་པ་མཐོང་སོང་ན་ཚར་ཚར་རེད། མུ་མཐུད་ནས་གང་ཟག་ད་བག་ཆགས་ཀྱི་དབང་གིས་ཟེར་བ་རེད་བ། མུ་མཐུད་ནས་དེ་ནས་སྦྲུལ་ཅིག་མཐོང་བསྡད་ན་ཡང་ད་འདི་ད་རྨི་ལམ་ད་རེད་དེ། ཡིན་ན་ཡང་ད་ཡང་ག་རེ་ཟེར་བ་རེད། ཅིག་མཐོང་བསྡད་པ་ཅིག་དང་ཡང་དངངས་སྐྲག་ད་ཅིག་བག་ཆགས་གོམས་གཤིས་ཀྱི་དབང་གིས་འཇིགས་སྐྲག་དེ་འདྲའི་རེད་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་ཧ་མ་གོ་བ་ལས་དྲག་ཙམ་བྱས་ནས་རེད་ཚར་བ་དང་། དེ་བྱས་ད་དཔེ་ཞུ་འདོད་ཡོད་ངས། དེ་ནས་དེ་ག་ནང་བཞིན་དཔེར་ན་ང་རང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ད་རྩེད་མོ་རྩེ་ཤེས་མང་པོ་རེད་བ། རྩེད་མོ་རྩེ་ཤེས་ཡོད་རེད་བ། ད་རྩེད་མོ་རྩེ་ཤེས་སྤུ་གུ་ཆུང་ཆུང་ཚོ་ལ། དེ་ནས་སྤུ་གུ་ཆུང་ཆུང་ཚོ་བྱིས་པ་ནར་མ་སོན་མཁན་ཟེར་བ་རེད། ད་སྤུ་གུ་ཆུང་ཆུང་ཚོ་རྩེད་མོ་རྩེ་ཤེས་དེ་ད་ཁོ་རང་ཚོའི་ཞེ་པོ་ཅིག་ད་དེ་དཔེ་རྩ་ཆེན་པོ། རྩེད་མོ་རྩེ་ཤེས་དེ་ཚོ་ད་དངོས་གནས་ང་རང་ཚོ་མི་རྒན་གོག་གི་དཔེར་ན་གཟི་བྱུ་རུ་གི་དེ་ནས་སྐེ་རྒྱན་ནང་བཞིན་ཟེར་བ་རེད། རྡོ་རྗེ་ཕ་ལམ་ནང་བཞིན་ད་ཁོ་ཚོ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད་བ། ད་དེ་ལ་ད་དེ་དངོས་གནས་རྩེད་མོ་རྩེ་ཤེས་དང་ག་རི་ཟེར་མཁན་འདྲ་དང་། དེ་ནས་ཅིག་ཨ་ལེ་པད་གོ་ཟེར་མཁན་འདྲ་པོ་དེ་ཚོ་དངོས་བདེན་པ་མ་ཡིན་པ། དེ་ཚོ་མངོན་སུམ་མ་ཡིན་པ་ཧ་མ་གོ་ཟེར་བ་རེད་བ། ད་དེ་གི་ད་གང་ཟག་བདེན་པ་མཐོང་ཡོད་མ་རེད་བ། ད་སྤུ་གུ་ཚོ་གི་དེ་ནི་དེའི་དབང་གིས་དེ་ནི་རྩེད་མོ་རྩེ་ཤེས་དེ་ཚོ་དེ་ནི་རྩེད་མོ་རྩེ་ཤེས་དེ་ཚོ་དགོས་ཀྱི་འདུག་བསམ་པའི་གི་རེ་བ་དང་། དེ་ནི་རྩེད་མོ་རྩེ་ཤེས་འདྲ་པོ་དེ་འདྲ་ཡོད་པ་ཡིན་ན་མི་གཞན་གྱིས་འཕྲོག་འགྲོ་འཕྲོག་པ་འདྲ་དང་། དེ་ནི་བརླག་འགྲོ་བ་འདྲ་དེ་འདྲ་ཡིན་ན། དེ་ནི་དེའི་གང་ཟག་དོགས་པ་དང་དངངས་སྐྲག་དང་ཐོབ་ཤོར་དང་། ད་དེ་འདྲའི་གི་ད་ང་ཚོ་དེ་འདྲའི་ཡོད་རེད་བ། ད་བདེན་པ་མ་མཐོང་བ་ཟེར་བ་རེད་ད་དེ། དེ་ནས་ད་དེ་ ངའི་སྐད་ཆ་འདི་དེ་རིང་གང་ཟག་ང་སྤྱིར་བཏང་འདི་གང་ཟག་མི་དང་མི་ཐུག་ནས་སྐད་ཆ་བཤད་ནས་ད་རྐྱང་རྐྱང་བཤད་བསྡད་པ་འདི་གི་ཡིན་ས་རེད། ཀམ་པུ་ཊར་གཅིག་མཉམ་དུ་སྐད་ཆ་བཤད་དུས་གང་སྐད་ཆ་བཤད་རྩ་ནས་བཤད་མི་ཤེས་མཁན་ཆགས་འགྲོ་གི་འདུག་ཀམ་པུ་ཊར་ང་རང་གི་ཀམ་པུ་ཊར་ང་རང་གི་ལེབ་ཊོབ་ལ་ལྟ་བྱས་ནས་སྐད་ཆ་བཤད་དུས་གང་ཡ་མ་བདེ་བ་ཞེ་པོ་ཅིག་འདུག་སྐད་ཆ་དེ་ཤ་ཁྲ་ཁྲ་ཡོང་ངེས་མི་འདུག་གང་ཟག་བསམ་བློའི་ནང་དུ་ལ། དེ་ཡིན་དུས་གང་ངས་བཀའ་མོལ་ཞུས་པ་དེ་ཚོ་ཐམས་ཅད་ཡང་མང་ཆེ་བ་ཅིག་མགོ་མཐའ་མགོ་མཇུག་དེ་ཚོ་གང་ཟག་མ་མཐུད་པ་དེ་འདྲ་ཡོང་སྲིད་ཀྱི་རེད་དགོངས་དག་དེ་མ་གཞི་ཁྱེད་རྣམ་པ་ལ་དེ་ཞུ་དགོས་དྲན་དུས་དེ་རིང་བཙལ་ནས་ཡང་གཅིག་མ་གསལ་བ་ཁ་མ་གསལ་བ་འདྲ་དང་དེ་འདྲའི་ལ་ཡ་དམིགས་བསལ་གྱི་དེ་ནས་ག་རེ་ཟེར་བ་རེད། བཀའ་འདྲི་གནང་ཡ་འདྲ་དང་དེ་འདྲའི་ཡོད་ན་དེ་ནས་ང་ལ་ཡ་ད་ལྟ་ཁོང་རྣམ་པ་ཐང་ཁོང་དང་ཁོང་རྣམ་པ་ཁ་ཤས་ཅིག་གི་བརྒྱུད་ནས། ང་ལ་གནང་རོགས་གནང་། དེ་ནས་ངས་གང་ཟག་ག་ཚད་ཡིན་ན་ང་རང་གིས་ཤེས་པ་ཅིག་ཕར་ཞུ་ཐུབ་ཡ་ཨེ་ཐུབ་ལྟ་གི་ཡིན། ད་དེ་རེད། དཔེར་ན། ཨ་མ་གཅིག་སྤུ་གུ་ཡོད་པ་བྱས་རེད་བ། ད་ཨ་མ་གཅིག་སྤུ་གུ་ཆུང་ཆུང་གཅིག་ད་སྤུ་གུ་དེ་དཔེ་དངོས་གནས་དགའ་ཡག་གི་ཆེད་དུ་ཟེར་བ་རེད་བ། ད་སྤུ་གུ་དེ་བསམ་པ་ཁེངས་ཡག་གི་ཆེད་དུ་རྩེད་མོ་རྩེད་ཆས་ཅིག་ཉོས་ནས་སྤྲད་ཟེར་མཁན་འདྲ་པོ་ཟེར་བ་རེད་བ། ད་དེ་འདྲ་ཅིག་ཡོང་སྲིད་པ་རེད་བ། ད་དེ་ད་ཁོ་གནས་སྐབས་སུ། ཡིན་ན་ཡང་། ཨ་མ་དེ་གིས་རྩེད་མོ་རྩེད་ཆས་དེ་དེ་ནས་དངོས་གང་ཟག་དོན་དག་ངོ་མ་ཁོ་རྩེད་མོ་རྩེད་ཆས་ཅིག་རེད་མ་གཏོགས། གང་ཟག་དངོས་སུ་དེ་ནས་དཔེར་ན་རྩེད་མོ་རྩེད་ཆས་རྟ་གླང་ཟེར་མཁན་འདྲ་དང་དེ་ནས་ག་རི་ཟེར་མཁན་འདྲ་པོ་དེ་ཚོ་དངོས་སུ་རེད་ཟེར་ཨ་མ་གིས་བསམ་གྱི་མ་རེད་བ། དེ་ནས་གང་ཟག་ཡིན་ན་ཡང་ད་ད་ལྟ་གནས་སྐབས་གཅིག་གི་རིང་ལ་དེ་ནས་སྤུ་གུ་དེ་ད་ཅིག་ག་རེ་ཟེར་དགོས། བསམ་པ་ཁེངས་ཡག་གི་ཆེད་དུ་དང་སེམས་པ་སྐྱིད་པོ་ཡོང་ཡག་གི་ཆེད་དུ་དང་། དེ་ནས་ཡེངས་ཡག་ཟེར་དགོས་རེད། ད་དེ་འདྲས་ཀྱི་ཆེད་དུ་དེ་ནས་རྩེད་མོ་རྩེད་ཆས་ཉོ། རྩེད་མོ་རྩེད་ཆས་སྤྲད། དེ་སྤྲད་པ་ཙམ་གྱིས་མ་ཡིན་པར་ཨ་མ་མོ་རང་ཡང་དེ་ནས་སྤུ་གུ་དེ་མཉམ་དུ་རྩེད་མོ་རྩེ། དེ་ནས་ག་རེ་ཟེར་དགོས་རེད། དཔེ་གནམ་གྲུ་འདྲ་དང་ག་རི་འདྲ་པོ་དེ་ཚོར་དངོས་གནས་དེ་ནས་ད་ཁྱེད་རྣམ་པ་མཁྱེན་གྱི་རེད། དངོས་གནས་དངོས་སུ་ཡིན་པ་ནང་བཞིན་དུ་ཕར་འཁྲབ་ཟེར་དགོས་རེད་བ། ད་དེ་དེ་དང་བསྟུན་ནས་གང་ཟག་འཇུག་ལྡོག་བྱེད་ཀྱི་རེད་བ། ད་ང་ཚོ་སྤུ་གུ་ཚོ་མཉམ་དུ། དེ་ཚོའི་དཔེ་དེ་ཚོ་གང་ཟག་བེད་སྤྱོད་བཏང་ན། དེ་ང་རང་ཚོ་ད་ལྟ་དོན་དམ་བྱང་སེམས་དང་ཀུན་རྫོབ་བྱང་སེམས་སྐོར་ལ་ཡང་ང་ཚོས་ད་གང་ཟག་བཀའ་མོལ་གནང་ཡ་ལ་བལྟས་ཚེ་ཕན་ཐོགས་མེད་འགྲོ་བསམ་ནས་ངས་འདི་དཔེ་དེ་ཚོ་ཞུ་བསྡད་ཡོད། དེ་ཡིན་དུས་ད་ལྟ་དཔེར་ན། ད་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཡོང་དུས་གང་ལ་ད་སྦྱིན་པ། ཚུལ་ཁྲིམས། བཟོད་པ། བསམ་གཏན་ཟེར་གྱི་དེ་ཚོ་ཐམས་ཅད་དེ་ནི་ཤེས་རབ་ཀྱི་དོན་དུ་གསུངས་པ་རེད་ཟེར་བ་གསུངས་ཡོང་དུས་གང་ལ་ད་དེ་ཙམ་གཅིག་མ་རེད། དཔེར་ན། བྱམས་སྙིང་རྗེ་ཟེར་མཁན་འདྲ་དང་། ངེས་འབྱུང་ཟེར་མཁན་འདྲ་དང་དེ་ཚོའི་རིགས་ཐམས་ཅད་ལ་ཡ་དེ་ནི་ཤེས་རབ་ཀྱི་རྩིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་རྩིས་ཟིན་ཟེར་བ་དང་ཤེས་རབ་དང་ད་རྩིས་ཟིན་ཟེར་དུས་ག་རེ་ཡང་ཚིག་འདི་དཔེ་ག་རེ་ཟེར་དགོས་རེད་ཡང་། གང་ཟག་ཚིག་དྲག་པོ་རེད་ད། ཤེས་རབ་ཀྱི་རྩིས་ཟིན་ཟེར་དུས་ག་ནས། ལས་དང་པོ་པ་ཚོ་གིས་ཧ་གོ་གི་མ་རེད་ད། ཁྱེད་རྣམ་པ་ད་ལྟ་ཁྱེད་རྣམ་པ་འདི་ནང་དུ་ལ་ཆོས་ཉན་མཁན་ཚོ་མང་ཆེ་བ་ད་དཔེ་ཆ་སྦྱངས་ཚར་ཆོག་ཤ་སྟག་རེད་བ། ཡིན་ན་ད་ང་ཚོའི་གྲས་དེ་གིས་གང་ཟག་ལས་དང་པོ་པ་དཔེ་ཆ་སློབ་སྦྱོང་བྱས་མ་མྱོང་མཁན། དེ་ནས་མི་སྐྱེ་བོ་ཕལ་པ་ཅིག་ལ་ཡ། དེ་ནས་ཐབས་ཤེས་ཟུང་འཇུག་གི་ལམ་དེ་མར་བཤད་ཡོང་དུས་གང་ན་ག་ཚད་ཡིན་ན་ཡང་ཕ་རོལ་པོའི་རྣམ་ཅོག་ལ་ཡ་གོ་ཐུབ་པ་ཅིག་བཤད་ཨེ་ཐུབ་ལྟ་དགོས་ཀྱི་རེད་བ། དེ་ཡིན་དུས་གང་ན་དེ་འདྲས་བཤད་ཡོང་དུས་གང་ན་ཤེས་རབ་ཀྱི་རྩིས་ཟིན་ཟེར་དུས་ག་རེ་གང་ཟེར་གྱི་མེད་ཧ་གོ་གི་མ་རེད། མང་ཆེ་བ་རྩིས་ཟིན་ཟེར་དུས་ག་རེ་ཟེར་གྱི་རེད་ད་དེ། ཚིག་དྲག་པོ་ཞེ་པོ་རེད་བ་ད་དེ། བྱས་ཙང་དེ་ཧ་གོ་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། དཔེར་ན། གློག་བརྙན་ཅིག་ལྟ་དུས་ང་རང་ཚོ་དཔེར་ན་གློག་བརྙན་ཅིག་ལྟ་དུས་ད་གློག་བརྙན་ནང་དེ་ལ་གཏན་ནས་ཆགས་སྡང་གི་ད་སྒྲུང་། གཏན་ནས་ཕ་གི་ཞེད་སྣང་སློང་ཡ་འདྲ་དང་དེ་འདྲ་མང་པོ་ཡོད་རེད་པ། ད་གློག་བརྙན་གཏན་ནས་དེའི་ནང་ནས་མིའུ་ཟིག་དང་དེ་ཚོ་བཏང་ཡོང་དུས་ག་ལ་དངོས་གནས་སེམས་པ་འགུལ་སྐྱོད་ཐེབས་ཐག་ཆོད་བྱེད་ཐུབ་པ་གི་གློག་བརྙན་དེ་ཚོ་སྟོན་ཡ་ཡོད་རེད་པ། དེ་ནི་ཕ་གིའི་སེམས་པ་སྐྱོ་པོ་དེ་ཚོ་བསྟན་དུས་ང་རང་ཡང་ངུ། དེ་ནི་ཞེད་སྣང་ཅན་གྱི་གློག་བརྙན་དེ་ཚོ་ལྟ་ཡོང་དུས་སྒང་ལ་དེ་ནི་གང་ཟག་རང་ཡང་ཞེད། དེ་འདྲ་ཆགས་ཀྱི་རེད། ཡིན་ན་ཡང་ཁོག་པའི་གི་གཏིང་མ་གི་གཅིག་ལ་ཁོག་པའི་གཏིང་དེ་མ་གི་གཏིང་དེ་ན་ཁོ་ད་གློག་བརྙན་རེད་པ་ཟེར་མཁན་གྱི་ཡང་ཤེས་རབ་ཅིག་ཡང་ཡོད་རེད་པ། ད་དེ་ཤེས་རབ་ཟེར་ན་ཡེ་ཤེས་ཟེར་ན་ད་ལྟ་དཔེ་འདྲ་པོ་ཅིག་ཡིན། ཁོ་ཤེས་རབ་ར་ཅིག་ཡོད་རེད། དེ་ཡིན་དུས་གང་ན། གློག་བརྙན་ལྟ་ལྟ་ཁ་ལ་ཡ་གཅིན་པ་ཤོར་ཡོང་ན། ཡ་ད་དེའི་གློག་བརྙན་གྱི་དེ་ཐག་མ་ཆོད་བར་དུ་གཅིན་པ་མི་བཏང་ནས་ཕར་ཚུར་འགྲོ་གི་མ་འགྲོ་བ་དེ་འདྲ་བྱེད་ཀྱི་མ་རེད། སྐབས་དེ་དེང་སང་དེའི་ནང་ནས་དེ་གློག་བརྙན་ད་ང་རང་ཚོ་ཀམ་པུ་ཊར་ནང་གློག་བརྙན་འདྲ་དེ་འདྲ་ལྟ་ན་ཁོ་ཏོག་ཙམ་ཅིག་པོ་ཟེར་བ་རེད། ད་དེ་བར་དུ་དེ་ལ་ཡ་ཏོག་ཙམ་བཀག་དེ་གཅིན་པ་བཏང་དེ་ཚུར་ཡོང་། ཡང་བསྐྱར་ལྟ། ཡང་མགོ་མ་ཚོས་མཁན་ཚོ་ཡང་བསྐྱར་རི་ཝའིན་བྱས་ལྟ། དེ་འདྲ་བྱས་ཏེ་ཆོག་གི་རེད། དེ་ནས་དེ་ཡིན་ན་ཡང་གློག་བརྙན་ཟེར་མཁན་དེ་ཁོ་རང་དཔེ་བཟོ་སྟངས་ཡག་པོ་གློག་བརྙན་ཡག་པོ་དེ་འདྲའི་ཁ་ཤས། དེ་ནས་དེའི་ནང་ནས་སེམས་པ་སྐྱོ་པོ་གི་གློག་བརྙན་འདྲ་པོ་དེ་ཚོ་དེ་མཚམས་མཚམས་གློག་བརྙན་ལྟ་ཚར་ནས་དེའི་ནང་ན་ཡོད་པའི་གི་གློག་བརྙན་ནང་ལ་ཡོད་གང་ཟག་ཤར་བའི་གི་གློག་བརྙན་ནང་ལ་བསྟན་པའི་སྒྲུང་དེ་ཚོ་དངོས་སུ་རེད་ཡོད་པ་མ་རེད་དེ། ཡིན་ན་ཡང་སེམས་པ་སྐྱོ་པོ་འདྲ་པོ་དེ་ཚོ་ཉི་མ་ཁ་ཤས་ཙམ་ཕར་སེམས་པ་སྐྱོ་ནས་ད་འདི་འདི་འདྲ་རེད་ན་ད་ནི་ཅི་མ་རུང་བསམ་བསམ་རེད་པ། ད་ཁོ་ཤ་ཚ་ད་དེ་དེ་གཅིག་བསད་སོང་དེ་ཤི་སོང་ད་དེ་དེ་སྙིང་རྗེ་བསམ་བསམ་རེད་པ། དེ་འདྲ་ང་ཚོར་ཡོང་གི་འདུག་ཡིན་ན་ཡང་ཡོང་བཞིན་དུ་ཡང་དེ་ཁོ་གློག་བརྙན་རེད་མ་གཏོགས་དངོས་སུ་ད་ཡོད་མ་རེད་སེམས་པའི་གི་ཡང་གདེང་ཅིག་ད་ཡོད་རེད་པ་ད། དེ་ངས་ཞུ་དགོས་ཡ་གཙོ་བོ་དེ་འདི་ཡིན། ད་ཅིག་བྱས་ཙང་ང་རང་ཚོའི་ནང་དེ་ལ་ཡ། སྣང་ཚུལ་དང་གནས་ཚུལ་གཉིས་ཡ་མ་བྲལ་བ་གི་ཉམས་མྱོང་དེ་འདྲའི་ཆ་ངེ་ཆུང་ངེ་ཆ་ངེ་ཆུང་ངེ་དེ་འདྲའི་ཅིག་ང་ཚོའི་མི་ཚེ་ནང་ལ་ཡོང་དང་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་བག་ཆགས་གོམས་གཤིས་ངན་པ་ཟེར་བ་རེད། གོམས་གཤིས་ཤུགས་ཆེ་ཐག་ཆོད་ནས་དེ་ནས། སྣང་ཚུལ་དང་གནས་ཚུལ་ཡ་བྲལ་ཟེར་བ་རེད། ད་སྣང་ཚུལ་དང་གནས་ཚུལ་ཟེར་ཡང་ཚིག་དྲག་པོ་རེད། ད་ངས་ཚིག་ད་ཚིག་དྲག་པོ་མ་གཏོང་། ངས་ད་ལྟ་ད་ལན་འདི་སྤྱོད་འཇུག་ཟེར་བ་རེད། ད་ང་ཚོས་བཀའ་མོལ་བགྲོ་གླེང་གནང་ཡ་དེ་དམིགས་ཡུལ་ངོ་མ་དེ་ད་ག་རེ་ཟེར་ག་ཚད་ཡིན་ན་ང་ཚོས་ཚིག་དྲག་པོ་བེད་སྤྱོད་མ་བཏང་ཡ་ཆེད་དུ་འདྲ་པོ་ཅིག་ཡིན། དེ་ཡིན་ན་ད་ཚིག་དྲག་པོ་བེད་སྤྱོད་མ་བཏང་རང་བཏང་མང་པོ་ཅིག་ཐུག་གི་འདུག་ད་ང་ཚོས་དེ་བཀའ་མོལ་གནང་དགོས་ཀྱི་འདུག་ད། གང་ཅི་དེ་འདྲ་ཅིག་ཡོང་གི་རེད། ད་ཅིག་འདི་ད་དངོས་སུ་མ་རེད་པ་བསམ་ནས། བྱས་ཙང་དཔེར་ན་གློག་བརྙན་དེ་ཁོ་ད་གློག་བརྙན་ཙམ་ཅིག་རེད་འདུག་བསམ་པའི་གི་དེ་ནས་བདེན་པ་མཐོང་ཡོད་ན། དེ་འདྲས་ཀྱི་གོ་བ་ཅིག་བླངས་ཡོད་ན། ད་གློག་བརྙན་དེ་གློག་བརྙན་ལས་ཐར་སོང་། ཐར། ཐར། ད་ལྟ་ངས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བའི་གི་ཐར་པ་ཟེར་གྱི་ཡོད་རེད་པ། དེ་ཐར་པ་དེ་གང་ཟག་གློག་བརྙན་ནང་ལ་ཤར་བ་གི་དེ་ནས་མི་ཤི་ཡ་དང་དེ་ནས་འཛིང་ཡ་དང་དེ་ཚོ་ཐམས་ཅད་ཁོ་གློག་བརྙན་ཙམ་ཅིག་རེད་འདུག་བསམ་པའི་གི་ག་རེ་ཟེར་དགོས་རེད། བདེན་པ་དེ་མཐོང་ཡོད་ན། ད་དེ་དངོས་སུ་རེད་ཡོད་རེད་བསམ་པའི་གི་དེ་ནི་རྨོངས་པ་དེ་ལས་ཐར། དེ་གི་ཞེད་སྣང་དང་དེ་གི་སྡུག་བསྔལ་ལས་རང་བཞིན་གྱིས་ཐར་གི་རེད་ད་དེ། བྱས་ཙང་དེ་འདྲའི་གི་ཤེས་རབ་དེ་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་གི་བྱ་བ་གང་དང་གང་ཡིན་ན་ཡང་དེ་ལ་ཡ་སླེབས་ཐུབ་དགོས་ཀྱི་ཡོད་རེད། ད་དེ་སླེབས་ཐུབ་དགོས་ཀྱི་ཡོད་རེད། དེ་གསུངས་བསྡད་པ་རེད། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། དེ་གལ་ཆེན་པོ་ཞེ་པོ་ཅིག་ངས་རེད་ཟེར་ཞུ་གི་ཡོད། ག་རེ་ཟེར་ན། དཔེར་ན། ཡེ་ཤུ་ཟེར་མཁན་དེ་ཚོ་ལ་བྱམས་པ་ཟེར་མཁན་འདྲ་དང་སྙིང་རྗེ་ཟེར་མཁན་དེ་ཁོང་ཚོ་ལ་བཤད་ཡ་ཡོད་རེད། དེང་སང་ཁ་ཤས་ཀྱིས་ཡ་ཆོས་ལུགས་ཐམས་ཅད་གཅིག་པ་རེད། ཐམས་ཅད་ཀྱིས་བྱམས་པ་སྙིང་རྗེ་བཤད་ཀྱི་ཡོད་རེད་ཟེར་མཁན་དེ་འདྲ་མང་པོ་འདུག་གཅིག་པ་ད་གཏན་ནས་མ་རེད་བ། ཡེ་ཤུ་ལ་ཡང་བྱམས་པ་ཟེར་མཁན་ཅིག་བཤད་རྒྱུ་ཡོད་རེད། སྙིང་རྗེ་ཟེར་མཁན་ཅིག་བཤད་རྒྱུ་ཡོད་རེད། ཡིན་ན་ཡང་ཡེ་ཤུ་ལ་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་མཁན་དེ་ཤེས་རབ་ཀྱི་ཆ་དེ་རྩ་ནས་བཤད་ཡ་ཡོད་མ་རེད། ཡེ་ཤུ་ལ་དང་ཁ་ཆེ་དང་དེ་ཚོ་རེད། སུ་ཡིན་ན་ད། ཨོ་དེ་དང་གཅིག་པ་རེད་གང་ག་དཔེར་ན། ངེས་འབྱུང་ཟེར་མཁན་དེ་ཡང་འཁོར་བ་ནས་ངེས་པར་འབྱུང་དགོས་ཀྱི་རེད། འཁོར་བ་གི་ཆོས་ཐམས་ཅད་ལ་སྙིང་པོ་གང་ཟེར་ཆོས་ཐམས་ཅད་དེ་ནི་ཆགས་སྡང་སྤེལ་ཡ་ད་དེ་ཚོ་སྡུག་ཅག་རེད། དེ་ནས་འཁོར་གང་ཟེར་འཇིག་རྟེན་གྱི་བྱ་བཞག་ཐམས་ཅད་སྡུག་ཅག་རེད། མགོ་འཁོར་འགྲོ་གི་རེད། དེ་གི་དེ་ནས་གང་ཟེར་དཔེ་ཉོན་མོངས་པ་འཕེལ་གྱི་རེད་ཟེར་ང་ཚོ་ཕྱོགས་གཅིག་ནས་དེ་འདྲའི་བཀའ་མོལ་ཅིག་སླེབས་བསྡད་ཡོད་རེད། དེ་བཀའ་མོལ་དེ་ཡང་མཐའ་མའི་མཐའ་མ་ཤེས་རབ་ཀྱི་རྩིས་ཟིན་པ་ཅིག་བྱེད་དགོས་ཀྱི་རེད་མ་གཏོགས། དངོས་སུ་དེ་ནས་འཁོར་བ་གི་ཆོས་ཟེར་མཁན་དེ་དངོས་གནས་བདེན་པར་གྲུབ་པ། ཚད་མར་གྲུབ་པ། རང་བཞིན་གྱིས་གྲུབ་པ་སོགས་ད་ཡང་སྐད་ཆ་ཚིག་དྲག་པོ་དེ་ཚོ་བེད་སྤྱོད་བཏང་འགྲོ་གི་འདུག་ད་ཁ་ཐབས་ང་ཚོས་ད་ངས་དཔེ་ཆ་ལ་བལྟས་ཚེ་ལྟ་ཡོད་དུས་གང་ལ་ད་དེ་བེད་སྤྱོད་མ་བཏང་རང་བཏང་ཐུབ་ཀྱི་འདུག་དེ་ཁྱེད་རྣམ་པ་འདི་ལ་མཁན་པོ་མང་པོ་བཞུགས་ཤག་དེ་ང་ཚོས་དེ་བལྟས་ཚེ་ཅིག་ཚིག་གང་ཟེར། ཚིག་དྲག་པོ་བེད་སྤྱོད་བཏང་མི་དགོས་ཡ་ཅིག་ཁྱེད་རྣམ་པས་དེ་ཐུགས་བསམ་བཞེས་རོགས་གནང་། ང་ལ་ཁྱེད་རྣམ་པས་དེ་ལ་ཡ་བསམ་འཆར་བཤད་རོགས་གནང་། དེ་ངེས་པར་དུ་དགོས་ཀྱི་འདུག་དེ་མ་གཏོགས་ང་ཚོས་ད་ལྟ་ལོ་ཆུང་བ་གི་རིགས་དེ་ཚོ་ཚིག་དྲག་པོ་དེ་ཚོ་བཏང་ཡོང་དུས་ཀར་དེ་ནི་མགོ་འཐོམ། ད་ག་རེ་གསུང་གི་ཡོད་ན་ག་རེ་ལབ་གི་ཡོད་ན་བསམ་ནས་དེ་ནི་གང་ཡང་ཡོད་ས་མ་རེད། འོ་ད། འཁོར་བ་ནི་ངེས་པར་འབྱུང་དགོས་ཀྱི་རེད། འཇིག་རྟེན་གྱི་བྱ་བ་ཟེར་མཁན་དེ་ཚོ་དེ་ནི་ཡག་པོ་ཡོད་མ་རེད་ཟེར་གསུང་གི་ཡོད་རེད་དེ། ཡིན་ན་ཡང་དོན་དག་རྡོག་རྡོག་འཁོར་བ་གི་ཆོས་ཟེར་མཁན་དེ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཟེར་བ་རང་བཞིན་གྱིས་མ་གྲུབ་པ། ད་ལྟ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་དཔེར་ན་སྤུ་གུ་ཆུང་ཆུང་ལ་དེ་ནས་རྩེད་མོ་རྩེད་ཆས་ཨ་ལེ་པེ་ཀོ་ཟེར་མཁན་འདྲ་པོ་དང་ག་རི་འདྲ་པོ་དང་ད་གནམ་གྲུ་འདྲ་པོ་དེ་འདྲ་ག་རེ་ཡོད་ན་ཡང་ད་དངོས་སུ་མ་རེད་བ་ད་དེ། དེ་ཡིན་དུས་གང་ན་སྤུ་གུ་ཆུང་ཆུང་དེ་ལོ་དཔེར་ན་ཁྱེད་རྣམ་པ་དཔེར་ན་ད་ཙ་ད་ང་རང་ཚོ་ང་ཚོ་སྔས་མ་ཆུང་ཆུང་གང་ཚོ་ཏན་ཏན་ཨ་ལེ་པེ་ཀོ་ཡོད་ཀྱི་རེད། ཁ་ཤས་ལ་ཁ་ཤས་ལ་ང་ཚོ་ག་རི་འདྲ་ཆུང་ཆུང་དེ་འདྲ་རྩེད་མོ་རྩེ་མྱོང་ཡོད་ཀྱི་རེད་བ་ཡ། ང་ཚོ་དེ་དེ་ང་ཚོ་ད་ལྟ་ཁྱེར་འགྲོ་གི་མི་འདུག་བ། ད་ལྟ་དེ་ཚོ་གི་དེ་ནི་དེ་ཚོ་ལ་སྙིང་པོ་མེད་པ་ཧ་གོ་ཚར་ང་ཚོ། ད་དེ་ཚོ་ཐམས་ཅད་ཁོ་གང་ས་སྒྱུ་མ་ལྟ་བུ་ཟེར་དགོས་རེད། སྙིང་པོ་མེད་པ་ཧ་གོ་ཚར་འདུག་བ་ང་ཚོ། ད་ལྟ་ང་ཚོ་ཐམས་ཅད་ཨ་ལེ་པེ་ཀོ་རེ་རེ་ཁྱེར་འགྲོ་གི་མི་འདུག་བ། དེ་གང་རེད་ཟེར་ན། དེའི་རྩེད་མོ་རྩེད་ཆས་དང་དེ་ཚོ་ཐམས་ཅད་ཁོ་ད་དངོས་གང་ཟེར་རྫུན་མ་རེད་འདུག་བ་བསམ་ཡག་གི་བསམ་བློ་དེ་སླེབས་ཚར། དེ་ད་ལྟ་ངས་ཞུས་ཡིན་པ་གློག་བརྙན་གྱི། གློག་བརྙན་ནང་དུ་ལ་ད་སེམས་པ་སྐྱོ་པོ་དང་ཞེད་སྣང་ཚ་པོ་དང་དེ་ཚོ་གི་ཁ་རི་ཁ་ཚུགས་ལ་ཞེད་སྣང་སྐྱེ་བ་འདྲ་དང་དེ་ནས་ག་རེ་ཟེར་བར་སེམས་པ་སྐྱོ་བ་འདྲ་པོ་དེ་འདྲའི་རེད་གི་རེད་དེ། ད་ཁྱོད་ནི་དེ་གི་དོན་དག་ལ་ཡ་ཁྱོད་ནི་གང་ཟེར་དུས་ཚོད་བཏང་དེ་གི་དོན་དག་ལ་ཡ་དེ་ནི་བརྗོད་རྒྱབ་དེ་གི་དོན་དག་ལ་དཀའ་ལས་རྒྱབ་གི་མི་འདུག་ཨ་ང་ཚོ། ཨ་ཁ་ད་ཁོ་ཤི་སོང་བསམ་བསམ་འདྲ་པོ་དེ་འདྲའི་སྐྱོ་བ་འདྲ་ཏོག་ཙམ་སྐྱེ་ཡོད་ཀྱི་རེད་དེ། ཡིན་ནའི་མཐའ་མའི་མཐའ་མ་འདི་ལ་ད་འདི་ད་ཁོ་ད་རྫུན་མ་རེད་བ་བསམ་བསམ་འདྲ་པོ་གི་བསམ་བློ་ཅིག་ཡོད་རེད་བ། ད་དེ་དེ་དགོས་ཀྱི་རེད། དེ་དེ་མེད་པ་ཡིན་ན། དེ་གི་ད་དེ་ཤེས་རབ་ཀྱི་རྩིས་ཟིན་ཟེར་ཡ་དེ་ད་དེ་ཟེར་གྱི་རེད་བ། ད་ཤེས་རབ་ཀྱི་རྩིས་ཟིན་ཟེར་ཡ་དེ། དེ་དེ་མེད་པ་ཡིན་ན་དེ་ནས་སྤྱི་བཏང་ནས་ནང་པ་སངས་རྒྱས་པའི་ཆོས་དེ་བརླག་འགྲོ་གི་ཡོད་རེད། དེའི་ནང་ནས་ཀྱང་ཐེག་པ་ཆེན་པོ་གི་ལམ་ཟེར་མཁན་དེ་ཁ་སང་ངས་ཞུས་ཡིན་པ། བྱ་བཟོ་དགོས་ཀྱི་ཡོད་ན། མ་མཐའ་ལ་ཆུ་གཅིག་དང་བྱ་ལོ་མ་དེ་དགོས་རེད་ད། དེ་མ་གཏོགས་ཇ་འཐུང་མཁན་མི་གཅིག་ལ་ཆུ་ཕོར་པ་གང་སྤྲད་བཞིན་འགྲིག་གི་མ་རེད། ཡང་ཇ་གི་ལོ་མ་སྤ་ར་གང་སྤྲད་ན་ཡང་འགྲིག་གི་མ་རེད། ཁོ་ཇ་དང་ལོ་མ་ཚུར་རུག་རུག་བྱས། དེ་ནས་ཆུ་ཚ་པོ་བཟོ། ད་དེའི་སྟེང་དེ་ལ་ད་རུང་གང་ཚ་རྒྱུ་རྐྱེན་གཞན་དག་དཔེར་ན་ཚྭ་དང་ཅི་ནི་དང་འོ་མ་དང་དེ་ཚོ་ད་རང་རང་སོ་སོ་འདོད་པ་རེད། དེ་འདྲ་བྱས་ད་དེ་བྱེད་དགོས་རེད་ཟེར་ངས་ཞུས་ཡིན་པ། དེ་འདུག་གང་ན། བྱམས་པ་ཡིན་ན་རེད། སྙིང་རྗེ་ཡིན་ན་རེད། འཁོར་བ་ལ་ངེས་འབྱུང་ཡིན་ན་རེད། སྒོམ་རྒྱབ་ཡ་ཡིན་ན་རེད། དེ་ཚོ་ཡོངས་སུ་རྫོགས་པ་ཐམས་ཅད་ལ་མཐའ་མའི་མཐའ་མ་ཤེས་རབ་ཀྱི་རྩིས་ཟིན་ཟེར་དུས་གང་ན་ད་ལྟ་ངས་དཔེ་ཞུས་ཡིན་པ་དཔེར་ན། འདི་ད་གློག་བརྙན་ཙམ་གྱི་རེད་འདུག་བ། འདི་ད་གློག་བརྙན་ཙམ་གྱི་རེད་བསམ་སོང་། འདི་ད་ཁོ་རྩེད་མོ་རྩེད་ཆས་རེད་བ་ཟེར་འདྲ། དཔེར་ན་མི་གཅིག་ལ་ང་རང་ཚོ་མཚམས་མཚམས་ལ་བརྙས་དེ་བསྐོར་དུས་གང་ན་ངས་རྩེད་མོ་ཡིན་ད་ལབ་དུས་གང་ན་མི་དེ་སྤྲོ་ལངས་ཀྱི་མི་འདུག་བ་ཡ། མཚམས་མཚམས་རྩེད་མོ་རྩེ་མཁན་དེ་ཚོ་རྩེད་མོ་རྩེ་ཡ་ཡིན་ད་ཟེར་ལབ་རྒྱུ་བརྗེད་སོང་། དེ་ནས་ཡང་སྤྲོ་ལངས་པ་དེ་འདྲ་ཡོང་གི་རེད། ཡང་འདི་ད་ངས་རྩེད་མོ་ཡིན་ད་ལབ་དུས་ག་ན་ཡང་ཨ་ཁོ་ད་རྩེད་མོ་རེད་འདུག་བསམ་ནས་ཡང་དེ་སྤྲོ་ཡང་ལངས་གི་མི་འདུག་ད་དེ། ད་དེའི་ཚད་ཅིག་ཤེས་རབ་ཀྱི་རྩིས་ཟིན་དགོས་རེད་ད་དེ། དེའི་ནང་ནས་ཀྱང་ད་ང་ཚོའི་ནང་པ་ལ་དུས་རྒྱུན་ད་མ་རིག་པ་ཟེར་མཁན་འདི་དངོས་གནས་ད་སྤང་དགོས་ཡ། མ་རིག་པ་ཟེར་མཁན་འདི་སྡུག་ཅག་འཁོར་བ་གི་རྒྱུ། ཁམས་གསུམ་འཁོར་བ་ལ་འཁྱམས་བཅུག་མཁན་འདི་མ་རིག་པ་རེད། མ་རིག་པ་ཟེར་མཁན་འདི་སྤང་དགོས་རེད། མ་སྤངས་ན་སྐྱོན་ཡོད་རེད། སྤང་ཡག་གི་ཆེད་དུ་མ་རིག་པའི་གཉེན་པོ་འདི་དང་འདི་བྱེད་དགོས་ཀྱི་རེད་ཟེར་མཁན་འདྲ་དེ་འདྲ་ད་གཞུང་ལུགས་མང་པོར་གསུངས་ཡོད་རེད་བ། གསུངས་ཡོད་རེད་དེ། ད་མ་རིག་པའི་གི་གཉེན་པོ་ངོ་མ་འདྲ་པོ་དེ་ག་རེ་རེད་ཟེར་དུས། མ་རིག་པ་ཁོ་རང་གི་བདེན་པ། ཁོ་རང་གི་གནས་ཚུལ། ཁོ་རང་གི་སྙིང་པོ་འདྲ་པོ་དེ། གཉེན་པོ་ངོ་མ་དེ་དེ་རེད་དེ། དེ་གང་རེད་ཟེར་དུས་ག་ན་མ་རིག་པ་ཟེར་མཁན་དེ་ཡང་རྩེད་མོ་རྩེ་ཆས་ནང་བཞིན། རྨི་ལམ་ནང་བཞིན། གློག་བརྙན་ནང་བཞིན། སྒྱུ་མ་ནང་བཞིན། ཆུ་ཟླ་ནང་བཞིན། ཁོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཟེར་མཁན་དེ་ད་ལྟ་ང་རང་ཚོ་ལ་རྒྱུད་ལ་སྐྱེ་ཡོང་དུས་ག་ན་དེ་ནི་མེ་ལྟ་བུ་འབར། ཆུ་ལྟ་བུ་ཁོལ། བྲག་རི་ལྟ་བུ་དེ་ནས་པ་ད་ང་ཚོ་གི་ང་རྒྱལ་དང་དེ་ནས་ཕྲག་དོག་ཟེར་མཁན་དེ་ཚོ་ད་དཔེ་མ་སྲིད་མཁྲེགས་པོ་སྲ་པོ་ཡོད་རེད་དེ། ཡིན་ན་ཡང་དེ་གི་རང་བཞིན་དེ་གི་གནས་ཚུལ་ངོ་མ་འདྲ་པོ་དེ་ད་ལྟ་སྤུ་གུ་གི་ཨ་ལད་པད་ཀོ་ནང་བཞིན་ཟེར་བ་རེད་ད། དངོས་སུ་བདེན་པར་མ་གྲུབ་པ་ཟེར་བ་རེད་ད། དོན་བདེན་པ་མ་ཡིན་པ་ཅིག་ད་དེ། དེ་ནི་མ་རིག་པའི་གི་གཉེན་པོ་ངོ་མ་དེ་ད་དེ་བརྩི་དགོས་རེད། ད་དེ་ཐེག་པ་ཆེན་པོ་གི་སྐད་ཆ་བཤད་སྟངས་རེད། ད་ལྟ་སྤྱོད་འཇུག་ནང་ན་ཡང་ད་ངས་མཁན་པོ་ཚོ་དེ་ཕར་ཚུར་བགྲོ་གླེང་གནང་རོགས་གནང་། དེ་ལེའུ་དེ་བརྗེད་སོང་འདུག་གང་ཟག་ཉོན་མོངས་པ་དེ་དབང་ཚོགས་ནང་ལ་མི་གནས་ཟེར་གྱི་འདྲ་གཅིག་ཡོད་རེད། ད་དེ་སྤྱོད་འཇུག་གི་ག་རེ་ད་ལེའུ་དེ་བརྗེད་སོང་འདུག་ཉོན་མོངས་རྣམས་ནི་དབང་ཚོགས་ནང་ལ་མི་གནས། ད་ཡུལ་ལ་མི་གནས་ཟེར་གྱི་འདྲ་གཅིག་ཡོད་རེད། ད་ཉོན། དེ་སྤྱོད་འཇུག་ནང་ལ་ཡོད་རེད་དེ་ཚིག་དེ། བྱས་ཙང་ད་ལྟ་དེ་ནས་གང་ཟག་ཤེས་རབ་ཀྱི་རྩིས་ཟིན་ཟེར་བ་རེད་པ་དང་། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་འདྲའི་ཅིག་ལ་གོ་བ་བླངས་ན་འགྲིག་གི་མེད་འགྲོ། དེ་ནས་ཡང་བསྐྱར་ད་དྲན་གསོ་གི་ཚུལ་དུ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དུས། ད་འདིའི་གཞུང་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་གི་བསམ་བློ་བཏང་སྟངས། བསམ་བློ་གི་འཁྱེར་སོ། ལྟ་བ། དེ་ལ་གཞིར་བཞག་ནས་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་ནས་ལས་ཀ་ལས་སྟངས། རང་གི་དོན་དུ་ལ་ལས་ཀ་ལས་སྟངས། མི་གཞན་དག་གི་དོན་དུ་ལ་ལས་ཀ་ལས་སྟངས། དམིགས་ཡུལ། ད་དེ་ཚོའི་གྲས་དེ་ད་སྤྱོད་འཇུག་ནང་ལ་གསུངས་ཡོད་རེད། དེ་ཡིན་དུས་ད་དཔེར་ན་དེ་རིང་དཔེར་ན་ང་ཚོས་ད་མི་གཅིག་གིས་ཨོ་བྱང་ཆུབ་སེམས་དཔའ་ཟེར་མཁན་ཅིག་ང་ཚོས་གོ་སོང་། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཚོ་གི་ལས་ཀ་དེ་ག་རེ་རེད། རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གི་ཅིག་དམིགས་ཡུལ་འདྲ་པོ་དེ་ག་རེ་རེད། ཁ་སང་ངས་ཞུས་ཡིན་པ་དཔེར་ན། ད་འདི་དཔེ་དེ་ཡག་པོ་ཅི་རང་མི་འདུག་དེ་ཡིན་ན་ཡང་། ཚོང་པ་འདྲ་ཅིག་ཡིན་ན། ཚོང་པ་གི་དམིགས་ཡུལ་དེ་ཚོང་ད་ཁེ་བཟང་བཟོ་ཡག་ད་ལྟ་བ་དེ་དཔལ་འབྱོར་ཟེར་མཁན་དེ་གནད་འགག་ཆེན་པོ་ཡིན་པ་ཟེར་གི་རེད་བ། ད་དེ་འདྲ་མེད་འགྲོ། དཔལ་འབྱོར་ཟེར་མཁན་དེ་དཔེ་གལ་ཆེན་པོ། གནད་འགག་ཆེན་པོ། རང་ལ་ཕན་མཁན་མི་ལ་ཡང་སྤྲད་ཡ་ཡོད་པ། ད་དེ་དཔལ་འབྱོར་ཟེར་མཁན་དེ་གལ་ཆེན་པོ། ད་དེ་འདྲའི་གི་ལྟ་བ་ཅིག་གིས། དེ་ནས་ལྟ་བ་དེ་ལ་གཞིར་བཞག་ནས། དེ་ནས་ཚོང་གི་དོན་དག་ལ་ཡ་ད་སློབ་སྦྱོང་བྱས། འཆར་གཞི་བཀོད། དེ་ནས་གང་ཟེར་ཞིབ་བཤེར་བྱས། དེའི་སྐོར་ལ་ཡང་རི་སར་ཆི་ཟེར་བ་རེད་བ། ད་ག་རེ་བཙོང་དགོས་ཀྱི་ན། ཀུ་ཤུ་བཙོང་དགོས་ཀྱི་ཡོད་ཡིན་ན། ཞོག་ཁོག་བཙོང་དགོས་ཀྱི་ཡོད་ཡིན་ན། དེ་ནས་ག་རེ་བཙོང་དགོས་ཀྱི་ཡོད་ན། ད་དེ་གྲུམ་ཙེ་དེ་བཙོང་དགོས་ཀྱི་ཡོད་ཡིན་ན། སུ་ཝེ་ཊར་བཙོང་དགོས་ཀྱི་ཡོད་ན། ད་དོན་དག་རྡོག་རྡོག་དེ་ནས་ད་དེའི་གི་སྤྱོད་པ་ལ་འཇུག་ཟེར་དུས་དེ་ནས་ཚོང་ད་ཚུར་ཉོ་ཡག་ཚུར་ག་ས་ག་ཞིག་ཅིག་ནས་གོང་ཁེ་ཙམ་ཞིག་ནས་ཚུར་ཉོ། དེ་ནས་ས་ཆ་གཞན་དག་ཅིག་ལ་འགྲོ། དེ་ནས་དེའི་རིན་གོང་དེ་གོང་ད་ད་གིན་རང་གིས་ཉོ་བ་དེ་ལས། ད་ཡང་དེའི་བར་དེ་ལ་འགྲོ་སོང་། བར་དེ་ལ་འགྲོ་སོང་ག་རེ་འགྲོ་ཡོད་མེད་དེ་ཚོ་རྩིས་བརྒྱབ། དེ་ནས་ད་ཁེ་བཟང་ཅིག་ད་དགོས་དགོས་རེད་བ། ད་དེ་འདྲའི་བྱེད་མཁན་ཅིག་ལ་ད་ཚོང་པ་ཟེར་ནས། ད་ཚོང་པ་གི་སྤྱོད་པ་ལ་འཇུག་ཡོད་རེད། ད་དེ་ཚོང་པ་གི་སྤྱོད་པ་ལ། ད་དེ་ག་ནང་བཞིན་གཅིག་པ་རེད། སྨན་པ། སྲིད་དོན་པ། ད་དེ་ཚོ་རང་རང་སོ་སོ་ལ་ལྟ་བ་ཅིག་སླེབས་བསྡད་ཡོད་རེད་ད། རང་རང་སོ་སོ་ལ་ལྟ་བ་དེའི་གཞིར་བཞག་ནས་བསམ་བློ་བཏང་སྟངས། དམིགས་ཡུལ་བཞག་སྟངས། དེ་ནས་སྤྱོད་པ་བྱེད་སྟངས། དུག་ལོག་གྱོན་སྟངས་ཡན་ཆད་ནས་རེད་བ། དཔེར་ན་ད་མུ་སྟེགས་གཅེར་བུ་པ་འདྲ་ཅིག་ན་ཡང་ཁོ་རང་ཚོར་ལྟ་བ་ཅིག་ཡོད་རེད་དེ། ཇེ་ཡིན་ཟེར་དེ། ཁོ་ཚོ་གི་ལྟ་བ་དེ་ལ་གཞིར་བཞག་ནས་བསམ་བློ་བཏང་སྟངས། སྒོམ་པའི་ཉམས་སུ་ལེན་སྟངས། དེ་ནས་དེའི་ནང་ནས་སྤྱོད་པ་སྤྱད་སྟངས་ཟེར་བ་རེད། སྒོམ་པའི་ཉམས་སུ་ལེན་སྟངས་གཅིག་དེ་ད། ཆུང་ཆུང་སྒང་ནས་སྐྱེ་དུས་སྒང་ན་ཡང་དེ་ནས་གཅེར་བུ་མ་སྐྱེ་རེད། དེ་ནས་གོས་ལག་གོན་ཡ་དེ་དེ་ནས་བཅོས་མ་དང་བཟོ་དང་དེ་ནས་དཔེ་གང་ས་རང་བཞིན་གྱི་གནས་ཚུལ་དང་མ་མཐུན་པ་དེ་འདྲ་ཞིག་ཡིན་ཙང་། དེ་ནས་ད་གོས་ལག་གོན་གྱི་མེད་ཟེར་ནས་དེ་ནས་ད་དེང་སང་དེ་གཅེར་བུ་གི་བསྟན་པ་ད་ཕལ་ཆེར་ཉམས་འགྲོ་གི་ཡོད་ས་རེད། དངོས་གནས་ཆོས་ལུགས་ཡག་པོ་རེད་བ། དེ་ཆོས་ལུགས་དེ་ང་འདྲ་དངོས་གནས་དཔེ་དགའ་པོ་ཡོད་ད། དད་པ་ཡོད་ཟེར་ལབ་ན་འགྲིག་ས་ཡོད་མ་རེད། སྐྱབས་འགྲོ་གི་སྡོམ་པ་ཉམས་འགྲོ་ཡོད་ཡང་ད་ལྟ། དཔེ་དགའ་པོ་ཡོད་དེ། དངོས་གནས་འཚེ་མེད་ཞི་བའི་གི་ལམ་ཉམས་སུ་ལེན་མཁན་ལ་ཧ་ལས་པ་ཡོད་རེད་དེ། ད་དེ་འདྲའི་ད་ཁོ་ཚོ་གི་བསམ་བློ་བཏང་སྟངས་དེ་རེད་བ་ད། ཉམས་སུ་ལེན་སྟངས་ཟེར་བ་རེད་བ། དེ་ནས་ཉན་རང་དགྲ་བཅོམ་ཟེར་བ་རེད། ཉན་རང་གི་ཐེག་པ་གི་ལམ་དུ་ཞུགས་མཁན་གྱི་གང་ཟག་རེ་ཞིག་ཡིན་ན། ད་ལྟ་བ་དེ་ལ། དེ་ནས་ད་དངོས་གནས་ཁམས་གསུམ་འཁོར་བ་ཟེར་མཁན་དེ་ད་ཆོ་མི་འདུག་དེ་ནས་དཀའ་ལས་ཆེན་པོ་རེད་འདུག་སྡུག་བསྔལ་ཆེན་པོ་རེད་འདུག་ད་འདི་ལས་ད་དངོས་གནས་ཐར་དགོས་ཀྱི་འདུག་བསམ་ནས། བསམ་བློ་ཡང་དེ་བཏང་། ལྟ་བ་ཡང་དེ་ཁྱེར། དེ་ནས་འོ་ད་དེ་ནས་རང་གཅིག་པོ་ད་ཐར་པ་ཐོབ་ཡག་གི་དོན་དེ་ལ་ཡ་དཀའ་ལས་རྒྱབ་ཡ་དང་ད་དེ་འདྲའི་རེད་བ་ད། ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་བསམ་བློ་བཏང་སྟངས་དེ་གང་རེད། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ལ་དེ་ནས་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཡོན་ཏན་ཟེར་དགོས་རེད། བསམ་བློ་བཏང་སྟངས་ལྟ་བ་བྱེད་སྲོལ་དེ་ག་རེ་རེད་ཟེར་དུས་ག་ན་དེ་ཁ་སང་ཞུས་པ་རེད་ད། སེམས་ཅན་གཞན་གྱི་དོན་དག་ལ་ཡ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ཡ་དེ་ད་གནས་སྐབས་གཅིག་ལ། ད་དེ་ལ་ཡང་དེ་ནི་ངས་ཁ་སང་ཡང་ནས་ཡང་དུ་ཞུས་པ་ཡིན། ད་དེ་དཔེ་གཟབ་གཟབ་གནང་དགོས་ཡ་ཅིག་འདུག་མང་ཆེ་བ་གིས་དེང་སང་བྱང་ཆུབ་ཀྱི་སེམས་ཟེར་དུས་ག་ན་ཅིག་སྙིང་རྗེ་ཙམ་ཅིག་དང་བྱམས་པ་ཙམ་ཅིག་དང་ཡ་རབས་བྱེད་ཡ་ཙམ་ཅིག་དང་དེ་ནས་ཅིག་ཡོད་རེད་པ། ད་དེ་འདྲའི་ཅིག་དེ་འདྲའི་ཙམ་ཅིག་ལ་ཆ་བཞག་གི་འདུག་སྟེ་དེ་གིས་འགྲིག་གི་མ་རེད་ད། དེ་ཙམ་ཅིག་བྱས་པ་ཡིན་ན་དེ་ནི་ཇ་འཐུང་གི་ཡིན་ཟེར་དུས་ག་ན་ཇ་ལོ་མ་ཙམ་ཅིག་སྤྲད་པ་དང་ཡང་ན་ནི་ཆུ་ཕོར་པ་གང་སྤྲད་པ་དེ་གཅིག་པ་ཆགས་ཀྱི་ཡོད་རེད། ད་དེ་གཞན་དག་དེ་ག་རེ་དགོས་ཀྱི་རེད་ཟེར་ན་དོན་དམ་བྱང་སེམས། དོན་དམ་བྱང་སེམས་ཟེར་དུས་ག་ན་ད་དེ་རིང་ང་ཚོའི་བཀའ་མོལ་གནང་སྟངས་དེ་དེ་རེད། གང་ཟག་དངོས་པོ་གི་གནས་ཚུལ་དེ་ག་རེ་ཡིན་པ་དེ་ཧ་གོ་ཐུབ་ཡ་དེ། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། སེམས་ཅན་ཐམས་ཅད་དཔེར་ན་བྱང་ཆུབ་སེམས་དཔའ་དངོས་གནས་བྱང་ཆུབ་སེམས་དཔའ་གཅིག་གིས་སེམས་ཅན་སྟོང་ཕྲག་མང་པོ། ཁྲི་ཕྲག་ད་སེམས་ཅན་ཡོངས་སུ་རྫོགས་པ་མཐོ་རིས་ཀྱི། གཅིག་མཐོ་རིས་ཟེར་དགོས་རེད། ཡང་ན་ནི་རྒྱུ་ཕྱུག་པོ་བཟོ་ཡག་འདྲ་དང་ཡང་ན་ནི་དཔེ་ག་རེ་ཟེར་དགོས་རེད། རེད་ད་རྒྱུ་ཕྱུག་པོ་ཟེར་གྱི་འདྲ་དང་ཁང་པ་ཟེར་གྱི་འདྲ་དང་ཁ་ལག་ཟ་ཡག་ཟེར་གྱི་འདྲ་པོ། དེ་འདྲའི་སྤྲད་ཡག་གི་དེ་ནི་གོ་སྐབས་ཅིག་ཡོད་པའི་དབང་དུ་བཏང་། དེ་མ་གཏོགས་སྤྲད་མ་ཐུབ་རྒྱུ་བྱས། ཡང་གོ་སྐབས་གཞན་དག་ཅིག་ལ་ ད་choice ཟེར་བ་རེད་པ། choice། choice གཅིག་ལ་ག་རེ་ཡོད་ཟེར་ན། བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་མང་པོ་ཅིག་ལ་དངོས་པོ་གི་གནས་ཚུལ་ག་རེ་ཡིན་པ་དེ་ཁོ་ཚོ་ལ་ར་སྤྲོད་བྱས་ནས། ཨོ་ཡི་འདི་འདི་རེད་འདུག་ད། འདི་རྩེད་མོ་རྩེ་ཤེས་རེད་འདུག་ད། འདི་རྨི་ལམ་རེད་འདུག་ད། འདི་གློག་བརྙན་རེད་འདུག་ད་མ་གཏོགས་དངོས་སུ་རེད་མི་འདུག་ད། ད་དེ་འདྲའི་བཤད་ཡག་གི་གང་ཟག་གོ་སྐབས་ཟེར་བ་རེད། choice གཅིག་གཉིས་ཡོད་པའི་དབང་དུ་བཏང་ན། བྱང་ཆུབ་སེམས་དཔའ་དངོས་གནས་བྱང་ཆུབ་སེམས་དཔའ་དེ་ཚོ་མང་ཆེ་བ་གིས་སྨན་ཁང་མང་པོ་བརྒྱབ་བསྡད་པ་འདྲ་དང་། ཁང་པ་མང་པོ་བརྒྱབ་ནས་སྤྲད་བསྡད་པ་དང་། དེ་ལས་ཀྱང་དངོས་པོ་གི་གནས་ཚུལ་དེ་དེ་ནི་སེམས་ཅན་ཐམས་ཅད་ཀྱིས་ཧ་གོ་ཐུབ་ཡག་གི་དོན་དག་ལ་ཡ་དཀའ་ལས་རྒྱག་མཁན་དེ་ལ་དེ་ནི་བྱང་ཆུབ་སེམས་དཔའ་ཟེར་ནས་ད་མཛུབ་གུ་བཙུགས་ས་འདྲ་པོ་དེ་དེ་འདྲ་ཅིག་ལ་ཆགས་ཀྱི་ཡོད་རེད། ངས་ད་དེ་ཞུས་བྱུང་། ད་དེ་རིང་དེ་ག་ཙམ་གྱིས་ཐུགས་རྗེ་ཆེ། དེ་ནས་ཡང་མུ་མཐུད་ནས། དེ་ནས་ངས་ད་གིན་ཞུས་པ་ནང་བཞིན་སྤྱོད་འཇུག་གང་ཟག་སྤྱོད་འཇུག་གི་དཔེ་ཁྲིད་མ་རེད་ད། སྤྱོད་འཇུག་དཔེ་ཁྲིད་ཡིན་ཟེར་མ་ལབ་མ་གཏོགས། ད་ལྟ་ཡང་དཔེ་ཁྲིད་ཡིན་བསམ་ནས་ཁྱེད་རྣམ་པ་རེ་བ་བརྒྱབ། དེ་ནས་རེ་བ་མ་བསྐང་ཁྱེད་རྣམ་པ་ཡང་དགོངས་པ་ཚང་ཡོང་། ལགས་སོ།